ཧ་ལོ་རྣམ་པ་ཚོ། ད་དེ་རིང་གི་ངའི་བརྙན་ཐུང་འདི་བརྗོད་གཞི་གསར་བ་ཅིག་ཁྱེར་ནས་སླེབས་ཡོད། ད་དེ་རིང་2021གི་ད་ཉི་མ་མཐའ་མ་ཅིག་ཆགས་ཀྱི་ཡོད་རེད། ད་དེ་རིང་བརྙན་ཐུང་རེད་བ། དགོང་དག་ཕྱི་པོ་ཞེ་པོ་ཆགས་ཤག་བརྙན་ཐུང་འདི་བཟོས་ཐུབ་པ་ཅིག་ཡིན་པ། ད་2021བརྙན་ཐུང་མཐའ་མ་ཅིག་མ་ལོན་འགྲིག་ཡིན་པ་རེད་བ། འོ་དེ་བརྙན་ཐུང་ཅིག་བཟོས་ཡིན། དེ་རིང་བརྙན་ཐུང་གི་བརྗོད་གཞི་འདི་གང་ཡིན་ལབ་ན། ཉེ་ཆར་ང་རང་ཡུ་ཊུབ་དང་འབྲེལ་བ་ཡོད་རྒྱུ་དཀའ་ངལ་ཅིག་འཕྲད་སོང་། ད་འདི་ཡུ་ཊུབ་གསར་བ་བཟོ་མཁན་གྱི་ཆེད་དུ་ར་གནད་འགག་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་འདི་སོང་ཙང་བརྙན་ཐུང་འདི་བཟོ་ཡས་ཀྱི་འདོད་པ་ཤུགས་ཆེན་པོ་བྱུང་སོང་ནི་དེའི་བརྙན་ཐུང་འདི་བཟོས་ཡིན། ད་འདི་གནད་ད་ག་རེའི་སྒང་ལ་ད་ཅིག་དཀའ་ངལ་འཕྲད་ཡོད་མེད་གང་ཡིན་ལབ་ན། ད་ང་ཚོས་ཡུ་ཊུབ་དང་པོ་བཟོས་པའི་སྐབས་སུ་ར་བརྙན་ཐུང་དང་པོ་གཉིས་པ་ད་བརྙན་ཐུང་10་11་12ཡིན་ངེས་ཡིན་པ་ཡིན་ན་དོ་སྣང་ཤུགས་ཆེ་ཤོས་དེ་ག་རེ་བལྟས་ལབ་ན་སབ་སི་ཀ་རའི་བར་ག་ཚོད་འཕར་འདུག་འཕར་མི་འདུག་ནི་བིའུ་ག་ཚོད་ཆག་འདུག་ཆག་མི་འདུག་ནི་ཝ་ཆ་ཨ་ཝར་དེ་ག་ཚོད་ཆག་འདུག་ཆག་མི་འདུག་འོ་དེ་འདྲ་ལྟ་ཡི་རེད། ད་སབ་སི་ཀ་རའི་བར་དང་བིའུ་དེ་ང་ཚོ་ཡུ་ཊུབ་ནས་ཐད་ཀར་ལྟ་ཡ་ཡོད་རེད། ང་ཚོ་ཁ་ཐུག་མཐོང་རོགས། ནི་ཝ་ཆ་ཨ་ཝར་དེ་ནི་ང་ཚོ་ག་བ་ལྟ་ཐུབ་ལབ་ན་ཡུ་ཊུབ་གསར་བ་དང་ཡུ་ཊུབ་ཡིན་ངེས་ཅིག་ཡིན་ན་YT Studio་ཌའུན་ལོཌ་བྱས་ཡིན་རོགས། ནི་YT Studio་ནང་བལྟས་ཡོད་རེད། ནི་འོ་དེ་ནང་ལོགས་ལ་ང་ཚོ་ག་རེ་བལྟས་ཡོད་རེད། དང་ཤོས་དེ་ལ་བིའུ་བལྟས་བཞག་ཡོད་རེད། གཉིས་པ་དེ་ལ་ནི་ཝ་ཆ་ཨ་ཝར་བལྟས་ཡོད་རེད། གསུམ་པ་དེ་ལ་ནི་སབ་སི་ཀ་རའི་བར་དེ་བལྟས་ཡོད་རེད། ད་ཉེ་ཆར་ང་ག་རེ་དཀའ་ངལ་འཕྲད་ལབ་ན། ད་བིའུ་དེ་ཁ་སང་སྔོན་མ་ནས་ང་དེ་ཡིན་ད། བིའུ་1.5K་ལོངས་ཚར་རེད་རོ། དེ་ཆག་འགྲོ་འདུག་རོ། ནི་ཝ་ཆ་ཨ་ཝར་དེ་ཁ་སང་སྔོན་ལ་ད་གནད་འགག་གཙོ་བོ་ཝ་ཆ་ཨ་ཝར་དེ་ཡིན། ཝ་ཆ་ཨ་ཝར་དེ་37དང་ཚེག་9ཡིན་ད། ནི་ཁ་སང་སྔོན་དུ་ཉི་མ་ཁ་ཤས་སྔོན་ད་ཡིན་ད་35འགྲོ་ཆགས་དེ་ཤི། དེ་རིང་ཅིག་ད་ཡིན་ད་34ཆགས་དེ་ཤི་རོ། དེ་ཆག་འགྲོ་འདུག་ནི་ངས་ག་ཡིན་ན་བསམ་སོང་ད། ང་རང་གི་ནོར་འཁྲུལ་འདྲ་ཅིག་བྱས་ནས་ད་ཡུ་ཊུབ་ཀྱི་ཚོགས་པ་གིས་ད་ཅིག་ཆུ་ཚོད་དེ་བཅག་ཡིན་ན་བསམ་སོང་། དེ་ནས་ང་རང་ཡུ་ཊུབ་ནང་ལོགས་ལ་ཡང་ཅིག་བྲིས་ཡིན་པ། ད་ཆུ་ཚོད་ཆག་དགོས་ཡས་ཀྱི་རྒྱུ་མཚན་ག་རེ་རེད་ལབ་དུས་ད་དེ་ནས་ང་ཤེས་ཡིན། ད་ང་ཤེས་ཡིན་དུས་ནི་ཡང་ཁ་ཤས་ཀྱི་ཡང་བསམ་བློ་ནང་དོགས་པ་ཡོད་སྲིད་རོགས་ག་འདྲ་ཡིན་དུས་དེ་གི་བོད་པའི་བོད་སྐད་ཐོག་ནས་འགྲེལ་བཤད་རྒྱག་དགོས་བསམ། ནི་དེ་གནད་འགག་ཆེན་པོ་ཆགས་ཡོད་རེད་བསམ་བྱས་ནས་ད་བརྙན་ཐུང་འདི་བཟོས་ཡིན། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ཁྱེད་རང་ཚོ་གཟིགས་ཡོད་སྐབས་སུ་ཕན་ཐོགས་པོ་དང་རོ་གནད་འགག་ཆེན་པོ་མཐོང་གི་ཡོད་ན་ནི་ཁྱེད་རང་ཚོ་ལའིཀ་ཤེར་རོ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། དེ་ནས་ང་རང་འདྲ་བའི་ད་བརྙན་ཐུང་ཡུ་ཊུབ་གསར་བ་བཟོ་མཁན་རྣམ་པ་ཚོ་ནི་སེམས་ཤུགས་མ་ཆག་པའི་གི་ཐོག་ནས་ནི་ག་རེ་བྱེད་དགོས་ལབ་ན། དང་པོ་དེ་YT Studio་དེ་ཁ་ཕྱེ་རོགས། ཁ་ཕྱེ་བ་དང་ཚུ་ཧོམ་པེ་ཇི་ནང་ལོགས་ལ་དེ་འདྲ་ཐོན་གྱི་རེད། ད་ངའི་ཆེ་ནལ་མིང་ལ་ཟླ་བ་ཕེ་མི་ལི་བྱས་རོགས། སབ་སི་ཀ་རའི་བར་ག་ཚོད་ཡོད་མེད་དང་ཚང་མ་ཐོན་གྱི་རེད། འདིར་ནང་ལོགས་ལ་དང་པོ་དེ་ལ་བིའུ་1.5K་དང་ཝ་ཆ་ཊའིམ་དེ་34.9་རེད་དོ། ད་ང་ཚོ་འདི་གཉིས་ཀྱི་ཐོག་ལ་ནི་ཆག་གི་འདུག་བསམ་ནས་ནི་སེམས་ཤུགས་ཆག་ནས་བསྡད་ཡོད་མ་རེད། ག་ཅིན་སེམས་ཤུགས་ཆག་ཡོད་མ་ལབ་ན། འདི་གི་ད་ལྟ་ཨང་ཀི་སྟོན་རྒྱུ་འདི་last 28 days་ཉི་མ་28མཐའ་མ། མཐའ་མ་ཉི་མ་28དེ་སྟོན་བཞག་རྒྱུ་རེད་རོ། ཁྱེད་རང་གི་ཡུ་ཊུབ་བཟོས་ནས་བྱས་ནས་ད་ལྟ་བར་དུ་ཨང་ཀི་སྟོན་རྒྱུ་མ་རེད། ལཱསི་ཉི་མ་28ཀྱི་སྟོན་རྒྱུ་རེད། ད་ཁྱེད་རང་གིས་བཟོས་ནས་བྱས་ནས་རོ། ད་ཝ་ཆ་ཨ་ཝར་ག་ཚོད་ཆག་འདུག་རོ། བིའུ་ག་ཚོད་ཆག་འདུག་ལྟ་ཡས་ཀྱི་ཆེད་དུ་ནི་སོ་སོའི་ངོས་ནས་ག་རེ་བྱེད་དགོས་ལབ་ན་བིའུ་མོར་དེ་ཁ་ཕྱེ་དགོས་རེད། བིའུ་མོར་ཁ་ཕྱེ་བ་ཡིན་ན་ནི་ང་ཚོ་བིའུ་དང་ཝ་ཆ་ཊའིམ་གཉིས་ཀ་ཐོན་གྱི་རེད། དམ་ངེས་ལ་བིའུ་ཨེ་འདྲ་ཐོན་གྱི་རེད། ནི་བིའུ་ཁྱེད་རང་ལྟ་ཡིན་ན་ནི་བིའུ་ད་ད་ལྟ་བར་དུ་ག་ཚོད་ཆག་ཡོད་མེད་དེ་ང་ཚོ་ལྟ་ཡས་ཡོད་རེད། དང་པོ་ང་ཚོ་ཝ་ཆ་ཊའིམ་དེ་ལྟ་ཡས་ཡིན། ནི་ཝ་ཆ་ཊའིམ་དེ་མནན། ཝ་ཆ་ཊའིམ་མནན་ཚར་བ་དང་ནི་ཝ་ཆ་ཊའིམ་ད་ཉི་མ་28མཐའ་མ་དེ་ལ་34དང་ཚེག་9རེད། ཁྱོན་བསྡོམས་དེ་མ་རེད་བ། ཁྱོན་བསྡོམས་ལྟ་ཡས་ཀྱི་ཆེད་དུ་ནི་ད་ང་ཚོ་དེ་ལའིཕ་ཊའིམ་ལ་དེ་མནན་དགོས་རེད། ད་གལ་སྲིད་ཁྱེད་རང་ཉི་མ་90སྔོན་ལ་ལྟ་ཡས་ན་ཉི་མ་90སྔོན་ལ་རེད་བ། ད་བརྙན་ཐུང་བཟོ་མཁན་རྙིང་པ་དེ་ཚོ་ཡིན་ན་ལོ་གཅིག་གི་སྔོན་ལ་རེད་བ། ད་དེ་འདྲ་ལྟ་ཡས་རེད་བ། ང་ཚོ་ད་ཁྱོན་བསྡོམས་དེ་ལྟ་བ་ཡིན་ན་ལའིཕ་ཊའིམ་དེ་ལྟ་ཡས་རེད། ད་ངས་34ནས་ག་ཚོད་འཕར་གྱི་འདུག་ལྟ་ཡས་ད། ཨོ་39དང་ཚེག་9རེད་དོ། 40རེད་དོ། ཨོ་ད་39དང་ཚེག 9དེ་ད་ཁྱོན་བསྡོམས་ཝ་ཆ་ཨ་ཝར་དེ་དེ་ཆགས་ཀྱི་ཡོད་རེད། སོང་ཙང་ད་34དང་ཚེག 4དེ་ཉི་མ་ཚེག 9དེ་ཉི་མ་28ཀྱི་སྔོན་ལ་ཡིན་དུས་ད་ང་ཝ་ཆ་ཨ་ཝར་དེ་ཆག་འགྲོ་འདུག་བསམ་ནས་བརྙན་ཐུང་བཟོ་ཡ་མཚམས་བཅད་ཡོད་མ་རེད་རེད་བ། མུ་མཐུད་ནས་བཟོ་དགོས་རེད། དེ་ད་ངས་ཝ་ཆ་ཊའིམ་དེ་ཚར་ཚར་བ་བྱས། ད་བིའུ་དེ་ ད་ལྟ་1.5K་རེད་དོ། ད་1.5K་ཁ་སང་སྔོན་དེ་མ་འདི་ལས་མང་བ་བཏོན་ཡོད་སྲིད་རོ། ད་འདི་ཆག་འགྲོ་འདུག་གང་ཡིན་ན་བསམ་བྱས་སེམས་ཤུགས་ཆག་ནས་བསྡད་ཡོད་མ་རེད། འདི་ག་བྱེད་དགོས་ལབ་ན་བིའུ་འདི་ལ་མནན་ཡས་རེད། ནི་བིའུ་འདི་མནན་ཚར་བ་དེ་ད་ད་ལྟ་ལོ་ཌིང་བྱས་དོ། བིའུ་མནན་ཚར་བ་དང་ནི་last་28་days་ཁ་ཤས་རེད་དོ། ད་དེ་ང་ཚོ་ད་ལྟ་བར་དུ་ག་ཚོད་རེད་འདུག་ལྟ་ཡ་ཡིན་ན་ལའིཕ་ཊའིམ་དེ་བྱས་ནི་ལོ་གཅིག་ག་ཞིག་ལྟ་ཡ་ཡིན་ན་365། ཟླ་བ་གསུམ་ག་ཞིག་ལྟ་ན་90་days་རེད་དོ། ད་ངས་ལའིཕ་ཊའིམ་དེ་ལྟ་བ་ཡིན་ན། ཨོ་ས་ད་ཅི་ངས་ལ་1.5་ཡིན་པ། ད་ད་ལྟ་1.7་ཆགས་རེད་དོ། གཅིག་ཁྲི་བདུན་མ་རེད། 1764་རེད་དོ། ས་ད་ཅི་ངས་ལ་1500་ལྷག་རེད་དོ། ད་འདི་ང་ཚོ་ད་སེམས་ཤུགས་མ་ཆག་པ་ཡིན་བྱས་ན། སེམས་ཤུགས་མ་ཆག་པ་བྱས་ནས་ནི་བིའུ་ག་ཚོད་རེད་འདུག་རེད་མི་འདུག་དེ་འདྲའི་ཐོག་ནས་ལྟ་ཡ་ཡོད་རེད་ཞུ་ཡ་ཡིན། ནི་གལ་སྲིད་ཁྱེད་རང་ཚོ་ཉི་མ་90་གི་ལྟ་ཡ་འགྲོ་ཡོད་ན་ཉི་མ་90་གི་ལྟ་ཡ་ཡོད་རེད། ད་ཉི་མ་90་གི་གྷ་རབ་དེ་འདི་རེད་དོ། ད་གལ་སྲིད་ལོ་གཅིག་གི་ལྟ་ཡ་འགྲོ་གི་ཡོད་ན་ཝཆ་ཨ་ཝར་ལོ་གཅིག་ད་ལོ་གཅིག་ག་ཞིག་ཐོན་གི་རེད། ད་ང་ལ་ད་ལོ་གཅིག་ཡོད་མ་རེད། དེ་ཡིན་ནའི་ཟླ་བ་གཅིག་ག་ཞིག་རེད། ད་གལ་སྲིད་ཁྱེད་རང་ཚོ་ལའིཕ་ཊའིམ་ག་ཞིག་ལྟ་ཡ་འགྲོ་གི་ཡོད་ན་ད་ལྟ་བར་བཟོས་རྒྱུ་ཚང་མ་ཅིག་ལྟ་ཡ་ཡོད་རེད། ནི་ཡང་ཟླ་བ་གཅིག་ག་ཞིག་ཌི་སེམ་བར་ག་ཞིག་གཅིག་པུ་ལྟ་ཡ་འགྲོ་གི་ཡོད་ན་ཌི་སེམ་བར་གཅིག་པུ་བ་ཞིག་རེད། ནི་ཡང་ནོ་ཝེམ་བར་ཅིག་ལྟ་ཡ་འགྲོ་ཡོད་ན་ནོ་ཝེམ་བར་གཅིག་པུ་བ་ཞིག་རེད། ད་ངེད་ཀྱི་བརྙན་ཐུང་བཟོ་ཡ་དེ་ནོ་ཝེམ་བར་ནང་ཡོད་མ་རེད། ད་སྤྱི་ཟླ་12་ནས་འགོ་བཙུགས་རོགས་སོང་ཙང་ནོ་ཝེམ་བར་0་རེད་དོ། འོ་དེ་འདྲ་རེད། ད་དེ་ནས་ང་ཚོ་བེག་ཕྱིན་ནས་ད་བིའུ་དེ་ཡང་ང་ཚོ་ཉི་མ་90་ག་ཅིག་ལྟ་ཡ་ཡིན་ན་ལྟ་ཡ་ཡོད་ར། ད་དང་པོ་ངས་ང་ཚོ་བེག་བྱེད་དགོས་ར། ཨོ་ད་ཝཆ་ཊའིམ་ད་བིའུ་དེ། དང་པོ་དེ་ཉི་མ་འཛབ་ཀྱི་རེད། ད་ཉི་མ་90་ག་ཞིག་ལྟ་ཡ་འགྲོ་ཡོད་ན་ཉི་མ་90་ནང་ལོགས་ལ་ད་ང་ལ་ད་ཉི་མ་90་ཡོད་མ་རེད། ད་སྤྱིར་བཏང་གི་ཉི་མ་90་ནང་ལྟ་ཡ་འགྲོ་ཡོད་ན་ཉི་མ་90་ནང་ལྟ་ཡ་ཡོད་རེད། ནི་ཉི་མ་365་ག་ཅིག་ན་ཉི་མ་365་བྱས་ར། ནས་ལའིཕ་ཊའིམ་ག་ཞིག་ལྟ་ཡ་འགྲོ་ཡོད་ན་ལའིཕ་ཊའིམ་ག་ཞིག་ལྟ་ཡ་ཡོད་རེད། འོ་དེ་འདྲ་རེད། ད་ངེད་ཀྱི་བརྙན་ཐུང་འདི་ད་ལྟ་གསར་པ་བཟོ་རྒྱུ་ར། ད་ལོ་མང་པོ་འགྲོ་མཁན་དེ་ཚོ་ཡིན་པ་ཡིན་ན་འདི་འདྲ་ལྟ་ཡ་ཡོད་རེད་ལབ་ནས་ཞུ་ཡ་ཡིན། གཙོ་བོ་དེ་འདི་ཡིན། དེ་སྔོན་གྱི་བརྙན་ཐུང་དེ་ནི་ད་ང་འདྲ་བོ་ཡོད་རྒྱུ་གི་ད་ཡུ་ཊུབ་བརྙན་ཐུང་གསར་པ་བཟོ་མཁན་ཚོ་ནི་སེམས་ཤུགས་མ་ཆག་པའི་ཐོག་ནས་ར། ནི་འདིའི་སྔོན་གྱི་ཨང་ཀི་དེ་ཚོ་ཟླ་བ་གཅིག་གི་ཨང་ཀི་ཡིན་པ་དེ་ང་ཚོ་བརྙན་ཐུང་འདིའི་བརྒྱུད་ནས་གསལ་པོ་གསལ་རྐྱང་ཧ་གོ་ཡོད་རེད། ད་གལ་སྲིད་ཁྱེད་རང་བརྙན་ཐུང་ཟླ་བ་གསུམ་གྱི་ཝཆ་ཨ་ཝར་དང་བིའུ་ལྟ་ཡ་འགྲོ་གི་ཡོད་ན་ལྟ་ཡ་འདུག་ཡང་ལོ་གཅིག་གི་ལྟ་ཡ་འགྲོ་གི་ཡོད་པ་ཡིན་ན་ལྟ་ཡ་ཡོད་རེད། ཡང་ད་ལྟ་བར་དུ་ད་བརྙན་ཐུང་བཟོ་རྒྱུ་ཚང་མ་གི་ཝཆ་ཨ་ཝར་ག་ཚོད་རེད་ཤག་བིའུ་ལྟ་ཡ་འགྲོ་གི་ཡོད་ན་ལྟ་ཡ་འདུག་ཡང་འོ་དེ་ལྟ་ཡ་ཡོད་རེད། ནི་ཟླ་བ་གཅིག་ཟླ་བ་གཅིག་གཅིག་ལ་ཞིག་ཡང་ལྟ་ཡ་ཡོད་རེད། ནི་སོང་ཙང་བརྙན་ཐུང་བཟོ་མཁན་གསར་པ་ང་འདྲ་བོ་ཡོད་རྒྱུ་ཚང་མ་སེམས་ཤུགས་མ་ཆག་མུ་མཐུད་ནས་བརྙན་ཐུང་12 13 14 15 16་བྱས་ནས་ནི་བརྙན་ཐུང་གང་མང་མང་བཟོ་རོགས་བྱེད་དེ་ཞུ་ཡས་ཡིན། མཐའ་མ་དེ་ལ་དེ་རིང་ངེད་ཀྱི་བརྙན་ཐུང་འདི་ཁྱེད་རང་ཚོ་ཡག་པོ་མཐོང་ཡོད་ན་ལའིཀ་བྱེད་རོགས་བྱེད། ནི་གང་མང་མང་ཤེར་བྱེད་རོགས་བྱེད། འགྲེམས་སྤེལ་བྱེད་རོགས་བྱེད། ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ནི་ཚང་མ་ལོ་ལ་ལོ་2021་གི་ལོ་མཐའ་མ་དེར་ད་ཉི་མ་མཐའ་མ་དེ་ལ་ཚང་མ་ལོ་ལ་འཚམས་འདྲི་ཞུ་ཡས་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལོ་ལོ་2022་ད་སང་ཉིན་འཁེལ་གོ་ར། ཚང་མ་ལོ་ལ་ལོ་2022་ཀྱི་ལོ་དེ་ལ་བྱ་བ་ལམ་འགྲོ་ཡོང་ཡ་ནད་མེད་བར་ཆད་ཚང་མ་མེད་པ་ཆགས་ཡ་ར། ནི་མ་འོངས་པ་ནི་བྱ་བ་གང་འདྲ་འདྲ་ཞིག་ཡིན་ན་བྱ་བ་ལམ་འགྲོ་ཡོང་ཡས་ཀྱི་ནི་ང་ཚོ་ཟླ་བ་ཕེ་མི་ལི་ཚང་མ་ཟླ་བ་ཕེ་མི་ལི་གི་བརྒྱུད་ནས་ཚང་མ་ལོ་ལ་ནི་སྨོན་ལམ་ཞུ་གི་ཡོད། ཚང་མ་ལོ་ལ་ཐུགས་རྗེ་གནང་།